ནས་འཚམས་བཀྲ་ཤིས་བདེ་ལེགས། ང་ནི་ཕ་ཡུལ་བོད་ལྗོངས་ནག་ཆུ་སོག་རྫོང་ནས་འཚར་ལོངས་བྱུང་བའི་སོག་ཤུག་གླུ་མ་བསོད་ནམས་བདེ་དགའ་ཡིན། དེ་རིང་འདི་ནས་ངས་སྒྲུང་གཏོང་རྒྱུ་འདི་ནི་ཨ་སྟག་ཀླུ་མོ་གི་ཤ་ཟ་དྲུག་འགྱུར་ཟེར་བའི་སྒྲུང་ཐུང་བུ་ཅིག་ཡིན། ཚང་མའི་ཐོག་ལ་སྙན་པོ་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། ལེ་ལ་ཐ་ལ་ཐ་ལ་རི་ཐ་ལ་ལེ་ཡེ་ལིན་ལོ་རི་ཐིག་སང་ང་གེ་འགུ་ལུ་རི་ཡུ་ལོ་ཀོ་པེ་ཤིང་གང་ན་ཐུང་ལོ་འབར་བའི་དེ་དེ་ན། ཁྱེད་ཚོ་ཉེ་འདི་སྟེང་ལ་ཡོད་ནི་ཡོར་སོང་ལ་བུང་ཇོ་ཤེ་ཚེ་ར་སོང་ཇོ་སྤྲུལ་པའི་ཁྲོ་མ་ཅུང་མཁའ་འགྲོ་རྒྱ་མཚོ་ཡིན། དེ་རིང་དཔའ་མོ་ལུས་ན་འཁྲུངས་ས་འདི་འདྲའི་ས་ངོ་མ་ཤེས་ན། ངོ་མོ་དེ་ཡོ་མིན་པའི་ལན་སོགས་རྒྱུ་སྡིག་པའི་རྣམ་ཡུལ་དེ་དེང་སང་ཐང་ཇོ་ཉི་མ་ཤ་ང་འདྲ་ང་ངོ་མ་ཤེས་ན་ཡང་ཁང་ཤོང་མི་རིགས་བཅུ་གཅིག་ཁ་གི་ཁྲོ་གི་ར་ར་ནི། ཡོང་བཞིན་ཚ་ར་མེ་མོ་ནི་ཐུར་རྩ་ཡི་ཡོངས་སོ་ན་ཐུར་རྩ་རག་པའི་ཁུག་སེན་ན་ཤ་ཅུང་ཙོང་གི་ཉེ་འདབས་ན་སྤང་ཁར་ན་རོ་ཀི་ཙེ་ན་རྩ་ཀི་ཤ་དོ་ལུ་མོ་སེ། མགོ་ཡི་ཁྲི་དེ་ལ་མོ་ཀ་ཤོང་ཡུ་ཁྲ་ཕོ་མོ་ཆ་ལོ་རི་མོ་ཀ་ར་ཏྲ་ལ་ངུམ་ཅུ་རི་ཀི་ཐུང་ཆ་དེ་ལ་མདའ་རྒྱུ་ཏོ་ཐུང་ཆ་ཨ་ཆི་ཆ་ལོ་རི་མདའ་རྒྱུ་ཏྲ་ལ་ངུམ་ཅུ་རི། ཁོང་ང་ཅི་དེ་ལ་ཁུ་ཁྲ་ཁྱོང་ཁུ་ཁྲ་ཏྲ་ལ་ངུམ་ཅུ་རི་ངོ་ཅ་ཨ་ཆི་ཆ་ལོ་རི་དེ་ཚོ་རང་གི་འདྲ་མ་ཡིན། དེ་ནི་ང་ལ་ཉིན་ཅུ་ལོ་གླིང་གི་གེ་སར་རྒྱལ་པོ་དེ་ལོ་ཁོང་ན་ན་བའི་ཡིག་ལ་ཡོད། མ་གོ་ལེ་ལ་འབྲེལ་བ་མེད། བཀའ་དྲིན་ཆེ། ཡང་བསྐྱར་ཁྱེད་རྣམ་གཉིས་ལམ་དུ་སྒྲུང་གཉིས་པ་སེང་ལྕམ་འབྲུག་མོ་གི་བཀྲ་ཤིས་སྨོན་ལམ་ཟེར་བའི་ལོ་ཐུང་འབུལ་རྒྱུ་ཡིན། ཚང་མའི་ཐོག་ལ་སྙན་པོ་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། ཡང་དཀར་ས་དཀར་ལ་བསྡད་དུས་གོང་ལ་ཉི་ཟེར་ཕོག་འདྲ། དམར་ས་དམར་ལ་བསྡད་དུས་མཚོ་ལ་མེ་ལྕེ་ཕོག་འདྲ། སྐར་མ་གཉིས་ལ་བསྡད་དུས་གོང་ལ་སེང་ཕྲུག་འདི་འདྲ། སེང་ལྕམ་འབྲུག་མོ་ཟེར་བ་དེ་འཛམ་གླིང་བུ་མོ་དོང་ཙེ་ཡིན་ཟེར་ནས་ལན་འདི་འདྲ་ཞིག་བླངས་སོང་། ལ་ལ་ཐ་ལ་ཐ་ལ་རི་ཡ། ཐ་ན་མོ་ལི་ཡི་ལི་ལོ་རི་ལི་ཐིག་སང་ང་གི་འགུག་ལོ་རི་ཡ། ང་ད་གོང་མོ་ལ་ཐང་པོ་ལ་ཡ། ཤ་མ་ཅ་པོང་རི་ཙེ་མོ་ནི་སེང་གེ་མོ་ཆེ་དེ་ངུམ་པ་མི་ཡ། དེ་དེབ་ཆོ་སེར་ཤེ་ནོམ་པ་མི་ཡ། ཉག་ཅིག་ན་གེ་སར་གྱི་བུ་འདྲ་ཡ། འཛམ་གླིང་དབང་དུ་བསྡུས་པ་འདྲ་ཡ། ང་ད་གོང་མོ་ལ་གཉིས་པ་ལ་ཡ། མ་སྲིན་ལོ་ན་སྐྱར་ཆུང་མོ་ནི་ཆ་ཁི་ཤོ་སུང་ཡ་གྲགས་པ་མི་ཡ། སང་ཁྲུང་ཇོ་རེ་ལ་ཁོང་བ་མི་ཡ། ཀྱང་ཅི་ན་སྲིན་ཀྱང་འབྲུག་མོ་འདྲ་ཡ། འཛམ་གླིང་མི་ཡོ་ཤེས་པ་འདྲ་ཡ། ང་ད་གོང་མོ་ལ་སུམ་པ་ལ་ཡ། ཤོང་ཚོ་ཆེ་ཁྲིར་ཤོག་ཅན་མོ་ནས་འགྲོ་ཕོ་ཐུག་ནང་ལ་ལྡིང་བ་མི་ཡ། གཅིག་འབྲོང་རྒྱ་རེ་ལང་ཁོང་པ་མི་ཡ། ཉག་གཅིག་ན་ནི་ཀ་ལ་དེ་འདྲ། ཐུང་ངུ་འགྲོ་འབྲོང་རྒྱ་འབབ་པ་འདྲ་ཡ། ལུས་ཁོང་ན་ན་བའི་ཡིག་ལ་ཤོ་ཡ། མ་གོ་ལུས་ལ་འབྲེལ་བ་མི་སྲིད་ཀྱི་ཐོག་ལ་དེ་ལྟ་ཡོད་ཡ། བཀའ་དྲིན་ཆེ། ལགས་སེ། བསོད་ནམས་བདེ་དཀར་ལགས་ཐུགས་རྗེ་ཆེ། དེས་ན་གཤམ་ལ་ང་ཚོའི་འགྲན་ཞུགས་པ་23པ་བུ་ཆུང་སྤེན་པ་དོན་གྲུབ་ལགས་ཀྱི་སྐར་མ་དེ་རྣམ་པ་ཚོ་ལ་ཅིག་ཞུ་རྒྱུ་ཡིན། སྐར་མ་མཐོ་ཤོས་9.99། དམའ་ཤོས་9.9་ཐིག་ཕར་ཕུད་ཚར་དུས་མཇུག་མཐའི་གི་ཐོབ་སྐར་འདྲ་ཅིག་ཡིན་ན་དང་པོ་དེ་ན་གོ་གོ་རེད། རྩེད་མོ་རྩེ་ལགས་སེ། མཇུག་མཐའི་གི་ཐོབ་སྐར་འདྲ་ཅིག་ཡིན་ན་སྐར་མ་9.96་རེད་འདུག་བཀྲ་ཤིས་རྟེན་འབྲེལ་ཞུ། ལགས་སེ་ལགས་སེ། དེས་ན་མཚམས་འདི་ནས་བྱེད་སྒོའི་དགེ་རྒན་ཚོས་འགྲན་ཞུགས་པ་24པ་བསོད་ནམས་བདེ་དཀར་ལགས་ལ་སྐར་མ་བརྗེ་རོགས་ལ། 9.93། 9.95། 9.97། 9.95། 9.64། 9.83། 9.23་རེད་འདུག་ལགས་སེ་ཐུགས་རྗེ་ཆེ། གཤམ་ལ་ང་ཚོའི་འགྲན་ཞུགས་པ་འདྲ་ཞིག་ནི་25པ་རེད། ཁོང་ནི་ཡུལ་ཤུལ་འབྲི་སྟོད་ནས་ཕེབས་པའི་སྒྲུང་པ་ཨུ་ཡོ་ལགས་རེད་འདུག་སྒྲུང་པ།